ཨོཾ་ཡེ་དྷརྨཱ་ཧེ་ཏུ་ཏྲམ་བྷ་ཝ་ཧེ་ཏུ་ཏེ་ཁེན་ཏ་ཐཱ་ག་ཏོ་ཧེ་ཝ་ནྡེ་ཏེ་ཁེན་ཙ་ཡོ་ནི་རུ་དྷ་ཨེ་ཝཾ་བོ་དྷི་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ་ཟེར། རྟེན་འབྲེལ་སྙིང་པོ་ཟེར་འདི་ང་ཚོ་ཕལ་ཆེར་པཱ་ལིའི་ཆོས་བརྒྱུད་འཛིན་མཁན་ཚོས་འདི་གསུང་གི་ཡོད་ས་རེད། ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚོས་ད་འདི་རྟེན་འབྲེལ་སྙིང་པོ་ཟེར་ནས། ཨ་ནི་ང་ཚོ་ལྷ་ཁང་དེ་ཚོ་ནང་ལོགས་ལ་རྟེན་འབྲེལ་སྙིང་པོ་འདི་ཡི་གེ་བྲིས་བཞག་འདུག་བ། ཨ་ནི་ཅིག་རབ་གནས་འདྲ་བྱེད་པའི་ཁ་ཐུག་ལ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་གལ་ཆེན་པོ་བརྩི་གི་ཡོད་རེད། ཅིག་མཆོད་རྟེན་དང་སྐུ་དེ་འདྲའི་གི་གཟུངས་ལ་ཡིན་ནའི་རྟེན་འབྲེལ་སྙིང་པོ་འདི་གལ་ཆེན་པོ་བརྩི་གི་ཡོད་རེད། ད་འདིའི་དོན་དག་འདི་ཨ་ནི་བོད་སྐད་ནང་ཚུར་བསྒྱུར་བཞག་པ་འདི། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལས་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཡ་ཅིག་ཨོཾ་ཡེ་དྷརྨཱ་ཧེ་ཏུ་ཏྲམ་བྷ་ཝ་ཧེ་ཏུ་ཏེ་ཁེན་ཏ་ཐཱ་ག་ཏོ་ཧེ་ཝ་ནྡེ་ཏེ་ཁེན་ཙ་ཡོ་ནི་རུ་དྷ་ཨེ་ཝཾ་བོ་དྷི་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ་ཟེར། ཨོཾ་ཡེ་དྷརྨཱ་ཧེ་ཏུ་ཏྲམ་བྷ་ཝ་ཧེ་ཏུ་ཏེ་ཁེན་ཏ་ཐཱ་ག་ཏོ་ཧེ་ཝ་ནྡེ་ཏེ་ཁེན་ཙ་ཡོ་ནི་རུ་དྷ་ཨེ་ཝཾ་བོ་དྷི་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ་ཟེར། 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 ཨོཾ་ཡེ་དྷརྨཱ་ཧེ་ཏུ་ཏྲམ་བྷ་ཝ་ཧེ་ཏུ་ཏེ་ཁེན་ཏ་ཐཱ་ག་ཏོ་ཧེ་ཝ་ནྡེ་ཏེ་ཁེན་ཙ་ཡོ་ནི་རུ་དྷ་ཨེ་ཝཾ་བོ་དྷི་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ་ཟེར།